ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་ད་ལྟ་དེ་རིང་སྤྱི་ཟླ་12ཀྱི་ཚེས་31རེད་རོ། ཨ་ནི་སང་ཉིན་ནས་ང་ཚོ་2024འགོ་བཙུགས་དགོས་རེད། ད་ངེད་ཀྱིས་རྣམ་པ་ཚོ་ལ་ལོ་གསར་པ་འདི་རྟེན་འབྲེལ་གྱི་ཆེད་དུ་ཚང་མ་ལོ་ལ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་2024ལོ་ལ་ཨ་ནི་ཚང་མ་ལོ་ཅིག་སེམས་ཀྱི་བསམ་དོན་ཚང་མ་འགྲུབ་པ་དང་། ཨ་ནི་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་དང་། ཨ་ནི་ཅིག་གི་བྱ་བ་ལམ་འགྲོ་ཡོང་བ་དང་། ནད་ན་ཚ་མ་ཡོང་བ་ངེད་ཀྱི་ཚང་མའི་གི་ཆེད་དུ་སྨོན་ལམ་འདུ་བཞིན་རྒྱག་གི་ཡིན། ཚང་མ་ལོ་ལ་Happy New Year་བྱས། སོང་ཙང་ད་ངས་དེ་རིང་གི་བརྙན་ཐུང་འདི་གི་འགོ་མ་བཙུགས་གོང་ལ། དང་པོ་དེ་རིང་གི་ད་ལྟ་ང་ཚོའི་གི་བརྙན་ཐུང་འདི་གི་སྦྱིན་བདག་ལབ་ནས་མི་འདུག་ང་ཚོའི་གི་ཁྱབ་བསྒྲགས་ཅིག་བྱས་ཡིན་རོ། དང་པོ་དེ་ལ་སྐལ་བཟང་ཇུ་ལེ་རིས། རྣམ་པ་ཚོ་འདི་སྔོན་གྱི་ངའི་བརྙན་ཐུང་ནང་ལ་རབ་དང་རིམ་པ་མང་པོ་ཅིག་ལབ་ཡོད་རེད། རྣམ་པ་ཚོ་ལ་ཨ་ནི་ཅིག་ག་ལབ་དགོས། ང་ཚོའི་གི་བོད་པའི་གི་སྲོལ་རྒྱུན་གྱི་རྒྱན་ཆ་རིགས། རིན་ཆེན་རིགས་རོ། གཟི་བྱུ་རུ་ད་ཅིག་ཅ་ལག་རྙིང་པ་ག་རེ་ཡོད་པ་ཡིན་ནའི། ཨ་ནི་ཕར་ཉོ་ཡ་ཡིན་ནའི་རེད། ཚུར་བཙོང་ཡ་ཡིན་ནའི་རེད། ད་ག་རེ་ཡོད་པ་ཡིན་ན་ཁོ་རང་གིས་ད་ལྟ་འདི་བྱེད་ཀྱི་འདུག་རོ། ཨ་ནི་འདི་ཚོང་འདི་ག་ལ་ཁོ་རང་ད་དཔེ་རྙིང་པ་རེད་ཤག་ཉམས་མྱོང་ཡག་པོ་འདུག་ཁོ་རང་གིས་དེ་འདྲའི་ག་ལ་ལས་གཞི་མང་པོ་ཅིག་སྤེལ་ཤག་རོ། ཨ་ནི་མཉམ་རྣམ་པ་ཚོ་གཟིགས་འདོད་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་ཁོ་རང་གི་ད་ལྟ་འབྲེལ་བ་བྱེད་སའི་གི་ཁ་བྱང་ཚང་མ་ངས་དེ་བཞག་བཞག་གི་ཡིན་རོ། ལགས་སོ། ཨ་ནི་བརྙན་ཐུང་འདི་ཁོ་རང་གི་ཅིག་སྐད་ཆ་བཤད་རྒྱུ་བརྙན་ཐུང་སྟོན། འདིའི་རྗེས་ལ་ང་ཚོ་དེ་རིང་གི་བརྙན་ཐུང་ཅིག་ཡོད་རོ། འདི་ད་ཚ་བོ་ཚ་བོ་འདུག་བྱས་ནས་སྐད་ཆ་བཤད་ཡིན་རོ། ལྷན་རྒྱས་བཀྲ་ཤིས་བདེ་ལེགས་ལ། ངའི་མིང་ལ་སྐལ་བཟང་ཕུན་ཚོགས་ཟེར་གྱི་ཡོད་ལ། ཨ་ནི་དེ་ང་བསྡད་ས་ཨ་རིའི་ནིའུ་ཡོག་ལ་ཡིན་ལ། ཨ་ནི་ང་ལོ་མང་པོ་ཅིག་དེ་ལ་ཡ་བོད་རིགས་ཅ་ལག་ད་གཟི་བྱུ་རུ་ཅ་ལག་རྙིང་པ་ཚོ་དེ་འདྲ་ཚོང་རྒྱབ་བྱས་བསྡད་པ་ཡིན་ཞུ་ཡ་ཡིན་ལ། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ཅ་ལག་དེ་འདྲ་ད་ཕར་གཟིགས་གནང་ཡ་ཡིན་པ་ཡིན་ན་འདྲ། ཡང་དེ་མིན་ན་ང་ལ་ཚུར་བཙོང་གནང་ཡ་ཡིན་པ་ཡིན་ན་འདྲ། ཨ་ནི་ང་ལ་ཡ་ཟོང་འབྲེལ་གནང་རོགས་གནང་ཞུ་ཡ་ཡིན་ལ། ཨ་ནི་ངའི་གི་དེ་ལ་ཡ་WeChat་WhatsApp་ཁ་པར་ཨང་གྲངས་འདི་གའི་ཆ་ཚང་ཡོད། ཨ་ནི་འཛམ་བུ་གླིང་ས་ཆ་ག་པར་ཡོད་པ་ཡིན་ནའི་ལས་ངས་དེ་ལ་ཡོང་ཐུབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨོ་ཁེ། ཨ་ནི་དེ་རིང་གི་བརྙན་ཐུང་འདི་སྤྱིར་བཏང་ངས་ཁ་སང་ད་ལྟ་རབ་དང་རིམ་པ་མང་པོ་བཟོས་ཡིན། ན་ནིང་ལོ་ཡི་ངས་བཟོས་ཡིན་རོ། འདི་གཙོ་བོ་འདི་MLM་Multi Level Marketing་འདིའི་སྒང་ལ་རེད་རོ། འདིའི་སྒང་ལ་ངེད་ཀྱིས་དེ་རིང་བཟོ་དགོས་པའི་རྒྱུ་མཚན་གཙོ་བོ་འདི་ད་ང་ཚོའི་གི་རྒྱ་གར་ནང་ལོགས་ཀྱི་བརྙན་ཐུང་ད་ལྟ་བཟོ་མཁན་ཅིག་གི་སྐད་གྲགས་ཆེན་པོ་ལབ་ནས་མི་འདུག་གྲགས་ཅན་མང་ཆེ་བ་ཅིག་འདི་ལག་པ་འཆང་བྱས་ནས་འདི་སྒང་ལ་བཟོ་གི་འདུག་རོ། ང་སྔས་མ་ནས་འགོ་བཙུགས་ཡིན་བཟོ་ཡ་རོ། ཨ་ནི་དམིགས་བསལ་གྱི་ད་ཅིག་གི་རྩ་བ་དེ་འདྲ་གས་ལབ་ཡ་མི་འདུག་རྒྱལ་པོའི་ཆ་ལ་ནན་ཏན་ད་འདི་བསྐྱར་ཟློས་འདྲ་བོ་ཅིག་ཆགས་ཀྱི་འདུག་ཡིན་ནའི་གནད་འགག་ཁ་ཤས་ཅིག་ངས་བརྙན་ཐུང་འདི་གི་ནང་ལོགས་ལ་སྟོན་དགོས་བསམ་སོང་རོ། དང་པོ་འདི་ལ་ད་ལྟ་Dhruv Rathee་གི་ཁ་སང་རང་ད་ལྟ་MLM་འདི་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་མེད་འདི་ག་ལ་ཁོ་གི་བརྙན་ཐུང་བསྐྱར་དུ་ཅིག་བཟོས་ཤག་རོ། འདི་གི་རྗེས་ལ་བརྙན་ཐུང་འདི་གི་ནང་ལོགས་ལ་ཁོ་རང་ཚོ་གི་ད་ལྟ་མར་ཀེ་ཊིང་ཌི་ཇི་ཊལ་MLM་ནང་ལོགས་ཀྱི་ཁོ་ཚོ་གི་ད་སེ་མི་ནར་སྐད་གྲགས་ཆེན་པོ་དེ་ཚོགས་ཀྱི་འདུག་བ། འདི་གི་ཚོགས་འདུ་སྐབས་སུ་འདི་གི་ནང་ལོགས་ལ་ཁོ་ཚོ་གི་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་རོ། མི་ག་འདྲས་བྱས་ནས་བཀུག་དགོས་ཡོད་མེད་རོ། འདིའི་སྒང་ལ་ཁོ་ཚོ་གི་ད་ལྟ་ཅིག་ག་རེ་སྦྱོང་བརྡར་འདྲ་བོ་དང་དེ་འདྲས་སྤྲད་ཀྱི་རོ། ངེད་ཀྱིས་ཁ་སང་བརྙན་ཐུང་འདི་མཐོང་སོང་རོ། ཨ་ནི་ངས་ཟུར་ལ་རི་ཀོཌ་བྱས་ཡིན་རོ། འདི་གི་ནང་ལོགས་ལ་སྟོན་གྱི་ཡིན་རོ། ད་གཙོ་བོ་དེ་ངེད་ཀྱིས་ཡར་བཤད་ནས་མར་བཤད་ནས་རྡོག་རྡོག་དེ་ག་རེ་རེད་འདུག་ལབ་པ་ཡིན་ན། ངེད་ཀྱིས་ད་ལྟ་འདི་ལབ་ཀྱི་མེད། ད་ངེད་ཀྱིས་རྒྱ་གར་གྱི་ནང་ལོགས་ལ་ང་ཚོ་ད་ལྟ་རྒྱ་གར་ནང་སྤྱིར་བཏང་རྒྱ་གར་གཅིག་པོ་མ་རེད། ཕྱི་རྒྱལ་ཡུལ་གྲུ་ག་པར་ཡིན་ནའི་MLM་འདི་ཚང་མ་ཅིག་གི་མ་བུ་ཡིན་པ་དང་ཚང་མ་སི་ཀེམ་ཡིན་པ་འདི་ཁྱབ་ཀྱི་ཡོད་མ་རེད་རོ། འདི་ངས་གསལ་པོ་ལབ་དགོས་བསམ་སོང་རོ། ད་MLM་འདི་Multi Level Marketing་འདི་སི་ཀེམ་ཡིན་དང་མ་ཡིན་འདི་རོ། ག་པ་ལ་ཐུག་བསྡད་ཡོད་ལབ་ན། ཁོ་རང་ཚོ་ལ་ཡོད་པའི་ཅ་ལག་དེ་ལ་རོ། པྲོ་ཌག་དེ་ལ་ཅིག་གི་ཡང་དག་པ་སྤུས་དག་པ་ཅིག་འདུག་མི་འདུག་རོ། དངོས་གནས་MLM་Direct Selling་ལབ་རོ། ཁོང་ཚོ་གིས་སྤྱིར་བཏང་Direct Sell་བྱེད་དགོས་རེད། ཀམ་པ་ནི་གཞན་པ་འདྲ་བོ་ཆ་བཞག་ན། དཔེར་ན་ཆ་བཞག་ཀམ་པ་ནི་ངས་ཆ་བཞག་ན། ང་ཚོ་མགོ་བཀྲུ་ཡ་ཤམ་པུ་Head and Shoulder་འདྲ་བོ་ཅིག་ཆ་བཞག་ན། ཁོང་ཚོ་གིས་ག་རེ་བྱེད་དགོས་རེད། བཟོ་གྲྭ་ནས་བཟོས། བཟོ་གྲྭ་ནས་བཟོས་ཚར་བ་ཅིག་ལ་བང་རིམ་འགྲོ་སྟངས་ཅིག་ཡོད་རེད། དེ་ཚོ་ཆ་ཚང་ཅིག་ཁོ་རང་ཚོ་འགྲོ་གི་ཡོད་རེད་རོ། ད་Multi Level Marketing་ལ་ག་རེ་བྱེད་དགོས་རེད། ཨེ་ཌ་ཝར་ཊའི་ཛི་མེན་ཊི་བྱེད་དགོས་མ་རེད་རོ། ཨ་ནི་ཅིག་གི་རི་ཊེལ་ཡོད་མ་རེད། ཁ་ཐུག་ག་རེ་བཟོ་གྲྭ་ནས་ཐོན་པ་དང་མི་དེ་འགྲམ་ནས་ཡོད། ད་མི་དེ་གིས་ཨ་ནི་མི་གཞན་པ་ཅིག་དངོས་པོ་དེ་བཙོང་དགོས། དངོས་གནས་འགྲོ་སྟངས་དངོས་གནས་ཆགས་པ་ཡིན་ན། ཅ་ལག་དེ་ཡག་པོ་ཡོད་པ་ཡིན་ན་སོ་སོས་བེད་སྤྱོད་བྱེད་རོ། དཔེར་ན་Head and Shoulder་ཤམ་པུ་དེ་བེད་སྤྱོད་བྱེད་པ་ཡིན་ན། འདི་གི་མགོ་ལྐོག་ཤི་དག་གི་འདུག་ཨ་ནི་བོ་ཊལ་འདི་གི་ནང་ལ་ML་འདི་གམ་ཟེར་ཤག་ཨ་ནི་སྒོར་མོ་100་དང་ཙམ་ཟེར་ཤག་གོང་དང་ཅ་ལག་གི་ཀོ་ལི་ཊི་དང་ཚང་མ་བསམ་བློ་བཏང་བྱས་ནས་ཅ་ལག་འདི་ཡག་པོ་ཡོད་པ་ཡིན་ན། ང་ཚོ་དུས་རྒྱུན་འཚོ་བའི་ནང་ལོགས་ལ་དཔེར་ན་ཅིག་གི་ད་བུ་མོ་འདྲ་བོ་ཆ་བཞག་གདོང་པ་ལ་བྱུག་ཡ་སི་རབ་མང་པོ་ཡོད་ར། སི་རབ་ཅིག་ཡག་པོ་ཡོད་པ་ཡིན་ན་ཁྱོད་རང་གིས་བེད་སྤྱོད་བྱས་ནས་ཨ་ནི་ཀོན་ཊི་ཊི་དང་ཀོ་ལི་ཊི་དང་ཚང་མ་ཡག་པོ་ཡོད། གོང་དང་ཚང་མ་ཡག་པོ་ཡོད། ཁྱོད་ཀྱིས་མི་གཞན་པ་ཅིག་རི་ཀོ་མེན་ཌི་བྱེད་ཀྱི་རོ། འདི་ཡག་པོ་འདུག་ད་འདི་ཁྱོད་རང་ཉོས་ར། འདི་ང་ཚོ་ དུས་རྒྱུན་འཚོ་བའི་ནང་ལོགས་ལ་འགྲོ་སྟངས་དེ་ག་རང་སོ་སོ་ལ་ཁེ་ཕན་གང་ཡང་ཡོད་མ་རེད། ཡིན་ནའི་ཅ་ལག་ཡག་པོ་ཡོད་མེད་ན་ང་ཚོ་ལབ་ཀྱི་རེད་བ། ད་multi level marketing scam འདི་ཚོ་ནང་ལོགས་ག་རེ་ཅ་ལག་མིང་ཙམ་རེད། གལ་སྲིད་ཅ་ལག་དེ་མེད་པ་ཡིན་ན་ཁོང་ཚོ་ལ་ད་ལྟ་ཁྲིམས་ཀྱི་ནང་ལོགས་ལ་དེ་འདྲ་བྱེད་ཆོག་གི་མ་རེད། ད་ཅ་ལག་དེ་ཁོང་ཚོ་གི་ལུབ་ཧོལ་འདྲ་བོ་རེད་ད། རེད་བ། དཔེར་ན་ཆུ་ཚོད་འདྲ་བོ་ཅིག་ཡིན་ན་ཁོང་ཚོ་གི་ཆུ་ཚོད་དེ་ལ་ནི་གོང་གླེན་རྟགས་རྒྱག་ཤོར་ད། ཅིག་གི་ཁྱོད་རང་འདི་གི་ནང་ལོགས་ལ་འཛུལ་བ་ཡིན་ན་པེ་ཤ་འདི་གམ་སྤྲད་དགོས་རེད། པེ་ཤ་འདི་གམ་སྤྲད་པ་ནང་བཞིན་གྱི་ཁྱོད་རང་ཅ་ལག་དེ་རག་གི་རེད་ལབ་ཡ་འབྱོར་ར། ཅ་ལག་འདི་སེ་མི་ནར་ཚོགས་རེད། ཁོང་ཚོ་གི་སེ་མི་ནར་ཚོགས་དུས་སྐབས་སུ་ལ་འདི་གི་ནང་ལོགས་ལ་ཅ་ལག་གི་སྐོར་ལ་ཅིག་ཤེས་ཀྱི་མ་རེད། རོ། ཅ་ལག་དེ་བྱུང་རིམ་བྱུང་སྟངས་ག་འདྲས་རེད། ག་འདྲས་བྱས་ནས་བཟོ་གི་ཡོད་མེད། ཅ་ལག་དཔེར་ན་ཆུ་ཚོད་དེ་ནི་ཆུ་ཚོད་དེ་རླུང་རྟ་དེ་ག་བ་ནས་སླེབས་ཀྱི་ཡོད་མེད། ནང་ལོགས་ལ་ག་རེ་ག་རེ་བླུགས་ཡོད་མེད། འདི་ཚང་མ་འགྲེལ་བཤད་རྒྱག་གི་རེད་ལབ་ན་ཁོང་ཚོས་ནམ་ཡང་འགྲེལ་བཤད་རྒྱག་གི་མ་རེད། འདི་གི་ནང་ལོགས་ལ་སེ་མི་ནར་ཚོགས་དུས་སྐབས་སུ་ཁོང་ཚོ་གིས་ག་རེ་འགྲེལ་བཤད་རྒྱག་གི་རེད་ལབ་ན། མི་ག་འདྲས་བཀུག་དགོས་ཡོད་མེད། མི་ལ་འབྲེལ་བ་ག་འདྲས་བྱེད་དགོས་ཡོད་མེད། མི་མཉམ་དུ་སྐད་ཆ་ག་འདྲས་བཤད་དགོས་ཡོད་མེད། འདི་གི་ནང་ལོགས་ལ་འཛུལ་བ་ཡིན་ན་ཨ་ནི་ཁྱོད་རང་ལ་ཁེ་ཕན་ག་རེ་ཡོད་མེད། ངས་ཁ་སང་ཡིན་ལབ་ཡིན་རོ། ཌྲིམ་སེལ་བྱེད་ཀྱི་རོ། ཅ་ལག་འདི་ད་མི་འདི་ག་རེ་དངོས་གནས་བཙོང་ཡ་ཅ་ལག་འདི་བཙོང་ཡ་རེད་ད། ཡིན་ནའི་མི་འདི་ལ་ག་རེ་བཙོང་དགོས་ལབ་ན་མར་སི་ཌིས། ཁང་པ། རོ། དེ་འདྲའི་གི་གཉིད་ལམ་རྐྱང་རྐྱང་སྟོན་བྱེད་ནི་ཡོད། ལོ་5་གི་ནང་ལོགས་ལ་ཁྱོད་ར་འདི་ཞེ་པོ་རག་གི་རེད་ལབ་ཡ་འབྱོར་རོ། འདི་གི་སྒང་ལ་ད་ལྟ་དྷུ་རུབ་ར་ཊི་ཁོ་རང་གིས་ག་རེ་ལབ་ཀྱི་ཡོད་མེད་ང་ཚོ་རྣམ་པ་ཚོ་ཚང་མ་མཉམ་དུ་ཅིག་གཟིགས་རོགས། ཨ་ནི་ཚུར་འདི་སྒང་ལ་བསྐྱར་དུ་ང་ཚོ་སྐད་ཆ་བཤད་ཀྱི་ཡིན་ད། इनके अलावा एक तीसरा मॉडल आता है डायरेक्ट सेलिंग का मॉडल। ये एफिलिएट और रेफरल से एक स्टेप और ऊपर चले जाता है। इस केस में आप लिटरली कंपनी के सेल्समैन की तरह बन जाते हो। Door to door जाते हो, लोगों के घरों में जाते हो, ऑफिसेज में जाते हो या फिर ट्रेन स्टेशन पर खड़े होकर लोगों को कोई प्रोडक्ट या सर्विस बेचते हो। इसमें भी अपने आप में कुछ गलत नहीं है। छोटे बिजनेसेस और छोटी कंपनीज के लिए ये एक बहुत अच्छा ऑप्शन रहता है, क्योंकि उन्हें ज्यादा पैसे नहीं खर्च करने पड़ते एडवर्टाइजिंग और मार्केटिंग या ब्रांडिंग पर। लेकिन बड़ी बड़ी कंपनीज भी ये करती हैं, जैसे कि यूरेका फोर्ब्स, जो एक्वा गार्ड के पीछे कंपनी है, उनकी 10,000 से ज्यादा डायरेक्ट सेलर्स की एक direct sales force है। और टप्परवेयर, ऑलमोस्ट हर किसी के घर में जो प्लास्टिक के टप्परवेयर के डब्बे रखे होते हैं, वो कंपनी भी डायरेक्ट सेलिंग के मेथड का ही इस्तेमाल करती है। इस केस में भी यहाँ पर एक जेन्युइन प्रोडक्ट या सर्विस है जिसकी अपने आप में वैल्यू है। फिर आती है network marketing. Direct seller से एक स्टेप और आगे चले जाओ। अब डायरेक्ट सेलर बन के ना सिर्फ किसी दूसरे प्रोडक्ट या सर्विस को बेचने लग रहे हो, बल्कि अपने नीचे और डायरेक्ट सेलर्स को भी रिक्रूट करने लग रहे हो। एक नेटवर्क सा बना रहे हो आप अपना। लेकिन इमेजिन करो, अब कोई प्रोडक्ट या सर्विस ही ना हो बेचने के लिए, प्रोडक्ट या सर्विस की जगह एक मेंबरशिप बेची जाए, एक ऐसी मेंबरशिप जिसका हिस्सा बनने के लिए आपको पैसे देने पड़ते हैं और आपको कहा जाता है आप इस मेंबरशिप को जाकर और लोगों को बेचो, उन्हें भी पैसे देने पड़ेंगे, आपको उससे कुछ कमीशन मिल जाएगा। ये चीज सही में एक स्कैम है और इलीगल भी है। दिसंबर 1978 में इंडियन पार्लियामेंट ने एक एक्ट पास किया था, The Prize Chits and the Money Circulation Schemes Banning Act। इस कानून ने इस मेंबरशिप वाले सिस्टम पर बैन लगाया कि आप नेटवर्क मार्केटिंग के जरिए ऐसी मेंबरशिप्स नहीं बेच सकते। यहाँ पर कोई प्रोडक्ट या सर्विस होनी जरूरी है। लेकिन फिर कुछ कंपनीज ने स्कैम करना शुरू कर दिया लोगों को, बस नाम नाम का प्रोडक्ट या सर्विस बेचकर। फॉर एग्जाम्पल, कोई कंपनी है जो यहाँ एक किट बेचती है साबुन, हेयर ऑयल और क्रीम की। इस किट की वैल्यू अपने आप में 250 रुपए है, लेकिन इसे बेचा जाता है 7,000 रुपए की कॉस्ट पर। या फिर कोई कंपनी है जो मल्टीविटामिन टैबलेट्स बेचती है, जिसका प्राइस अपने आप में 500 रुपए है, लेकिन बेचा जाता है 10,000 रुपए के दाम पर। कोई इतने हाई दाम पर इन प्रोडक्ट्स को क्यों खरीदेगा? क्योंकि वो प्रोडक्ट नहीं खरीद रहे, वो एक्चुअली में मेंबरशिप खरीद रहे हैं इस पिरामिड स्कीम की। यही चीज है multi level marketing, जिसका इस्तेमाल कई फ्रॉड कंपनीज करती हैं। सबसे ज्यादा फायदा ऊपर बैठे हुए लोगों को होता है, नीचे जो नेटवर्क में जुड़ते हुए लोग आते हैं उनका कमीशन कम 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 होता रहता है और सबसे बॉटम वाले लोग सबसे ज्यादा पैसा लगा देते हैं इन फर्जी प्रोडक्ट्स को खरीदने में। कमीशन से सबसे ज्यादा फायदा जिसे मिलता है वो टॉप पर बैठे हुए लोगों को मिलता है। इन्हीं चीजों को अवॉइड करने के लिए सरकार 2013 में नए रूल्स लेकर आई थी और 2016 में भी ministry of consumer affairs ने एक एडवाइजरी रिलीज करी थी डायरेक्ट सेलिंग पर। आगे चलकर 2021 में सरकार और नए रूल्स लेकर आई, Consumer Protection Direct Selling Rules 2021, और सभी direct selling companies को कहा गया कि इन रूल्स को फॉलो करना जरूरी है। इन रूल्स में एक मेजर पॉइंट ये था कि direct selling company या डायरेक्ट सेलर किसी भी कस्टमर को ये कहकर परचेज नहीं करवा सकता कि आप दूसरे कस्टमर्स को लेकर आओ, उनको ये खरीदवाओ और आपका पैसा इस तरीके से वापस आ जाएगा। आप अगर कुछ बेच रहे हो तो ऐसा होना चाहिए कि ये प्रोडक्ट है, ये प्रोडक्ट अच्छा है, इसे खरीदो, आपके काम आएगा। ऐसा नहीं कि ये प्रोडक्ट है, आप इसे खरीदो और इसे औरों को बेचकर आप पैसे कमा सकते हो। प्रोडक्ट को अपनी वैल्यू के बेसिस पर बेचा जाना चाहिए। ལགས་སོ། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ད་ལྟ་དྷུ་རུབ་ར་ཊི་ཁོ་རང་འདྲ་ཆ་བཞག་པ་ན་དངོས་གནས་ནམ་རྒྱུན་གྱི་ངེད་ཀྱི་མིག་དཔེ་ལྟ་ས་གི་བརྙན་ཐུང་བཟོ་མཁན་ཅིག་ཆགས་འགྲོ་གི་ཡོད། ཁོ་རང་གིས་བརྙན་ཐུང་ག་རེ་བཟོས་པ་ཡིན་ནའི་ཅིག་གི་དོན་དང་མཐུན་པ་རོ། རི་སར་ཆི་པྲོ་པར་བྱས་ནས་རོ། ཅིག་ག་རེ་ཡོད་པའི་གནས་སྟངས་ཆ་ཚང་ལ་གཟིགས་ནས་ཁོ་རང་གིས་བརྙན་ཐུང་ཅིག་བཟོས་ཡོད་རེད་རོ། བརྙན་ཐུང་ཁོང་ཚོ་ལས་སླ་པོ་བཟོ་གི་མ་རེད། འདི་གང་བརྙན་ཐུང་བཟོ་དུས་སྐབས་སུ་ལ་ཅིག་གི་ཕར་ཕྱོགས་དེ་ལ་ནོར་འཁྲུལ་ཅིག་ཡོད་པ་ཅིག་ཁོ་རང་གིས་དེ་ནི་གསལ་པོ་ར་འཕྲོད་ཀྱི་རེད་བསམ་གྱི་འདུག་རོ། སོང་ཙང་འོ་དེ་འདྲའི་འགྲོ་རྣམ་པ་ཚོ་འདི་བརྙན་ཐུང་འདི་གཟིགས་ནས་ག་ལ་གང་འཚམ་ཅིག་མིག་གསལ་པོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ད་དུང་ང་རང་ཚོ་གི་བོད་པའི་ནང་ལོགས་ལ་འདི་འགྲོ་དང་འགྲོ་བཞིན་པ་རེད་ཤག་རོ། ད་འདི་དངོས་གནས་ང་ཚོ་གི་ཅིག་ག་ལབ་དགོས་རེད། འདི་གི་ནང་ལོགས་ནས་འགྲོ་སྟངས་ཅིག་འདུག་ཨ། པི་ར་མིཌ་སི་ཀེམ་རང་རེད། པི་ར་མིཌ་ལབ་རོ། ང་ཚོ་གི་ཅིག་གི་གང་གང་དེ་ངས་དེ་ལ་ཁེ་བཟང་100%ཡོད་རེད་ད། གང་གང་དེ་ངས་དེ་ལ་ཁེ་བཟང་ཡོད་རེད། འདི་གི་བ་དེ་ལ་ཁྱོད་རང་མི་དྲུག་འདི་གི་བ་དྲུག་གི་བ་དེ་ལ་དྲུག་དྲུག་གི་བ་དེ་ལ་དྲུག་དེ་འདྲའི་བྱས་ནས་བ་དེ་ངས་ཚོ་99%ཁྱོད་རང་ལ་ཁེ་བཟང་རག་ཡ་ཨ་ན་ཅིག་ཡོད་མ་རེད། འདི་ག་ལ་ཁྱོད་རང་གི་དུས་ཚོད་འཕྲོ་བརླག་རེད། རེད་བ། འདི་ག་ལ་ཁྱོད་རང་པེ་ཤ་འཕྲོ་བརླག་རེད། འདི་ག་ལ་ཁྱོད་རང་སྤུན་ཀྱག་དང་གྲོགས་པོ་བར་ལ་འབྲེལ་བ་དམ་ཚིག་མེད་པ་བཟོ་ཡས་ཀྱི་ད་ལྟ་ཚོང་རང་ཆགས་འགྲོ་གི་རེད་བ། MLM འདི་གི་ནང་ལོགས་ལ། སོང་ཙང་ངེད་ཀྱི་ ད་ལྟ་འདི་གི་རྗེས་ལ་བརྙན་ཐུང་ཅིག་བསྐྱར་དུ་སྟོན་གྱི་ཡོད་ར། ཁོ་རང་ཚོ་སེ་མི་ནར་དེ་འདྲ་ཚོགས་ཀྱི་འདུག་ཨ། འདི་ཚོགས་དུས་སྐབས་སུ་ལ་ཁོ་རང་ཚོ་གི་ཚོགས་དུས་སྐབས་སུ་ག་རེ་འདྲ་བོ་སྐད་ཆ་བཤད་ཀྱི་ཡོད་མེད་ར། འདི་ག་ལ་ཁོང་ཚོ་གི་ཅིག་གི་མི་ཕར་ཚུར་བཀུག་དགོས་ཡོད་ན། ད་ཁྱོད་རང་དཔེར་ན་ཆ་བཞག་ན་ཁོང་ཚོ་གི་ཚིག་དང་ཤོས་དེ་ག་རེ་ལབ་ན། ང་ལ་ཡང་དེ་འདྲ་བྱུང་ར། ད་ཉམས་མྱོང་། ཁོང་ཚོ་གི་ག་རེ་ལབ་ན། ང་ལ་བི་ཛི་ནེ་སི་ཨོ་པོར་ཅུ་ནི་ཊི་ཅིག་ཡོད་ཟེར་བ། བི་ཛི་ནེ་སི་པར་ཊི་ནར་ག་ཅིག་ལས་ཀ་ཅིག་ཡོད། ཁྱོད་རང་དུས་ཚོད་ཡོད་ར། དང་པོ་རྫིག་པོ་བཤད་ཀྱི་རེད་ད། དུས་ཚོད་ཡོད། ཁྱོད་རང་བྱེད་ཀྱི་འདོད་པ་ཡོད་ར། ཨ་ནི་འདི་གི་ནང་ལོགས་ལ་ཨ་ནི་ཁྱོད་རང་སེ་ལེག་ཤན་བྱེད་ཀྱི་རེད་ཟེར་ལབ་ཡ་ཅོ། ཨ་ནི་མི་གདམ་གྱི་རེད། ང་ཚོ་གི་ད་ལྟ་སེ་མི་ནར་ཅིག་ཚོགས་ཀྱི་རེད། འདི་ནང་ལོགས་ལ་ཁྱོད་རང་སེ་ལེག་ཆགས་པ་ཡིན་ན་ཁྱོད་རང་ད་ལྟ་ངའི་གི་བི་ཛི་ནེ་སི་པར་ཊི་ནར་ག་ཅིག་ལས་ཀ་ནང་སླེབས་ཀྱི་རེད། འདི་གི་ནང་ལོགས་ལ་ཨ་ནི་ཁོང་ཚོ་ཅིག་ཡོད་ར། ཅིག་གི་ཅིག་སྐད་ཆ་བཤད་སྟངས་ཅིག་ཡོད་ར། དཔེ་རྫིག་པོ་ཅན་བཤད་ཀྱི་རེད་ཡ། ཨ་ནི་སེ་མི་ནར་ཚོགས་དུས་སྐབས་སུ་ཚང་མ་གི་ཊའི་གོན་ཡ་དང་སུཊ་གོན་ཡ་དང་ཅིག་ཡོད་ར། ད་འགྲོ་སྟངས་ཅིག་ཡོད་ར། ཧ་ལམ་ང་ཚོ་འཛམ་བུ་གླིང་འདི་གི་ནང་ལོགས་ཀྱི་ཊ་ཊ་བིར་ལ་ཚང་མ་ད་ལྟ་སེ་མི་ནར་འདི་གི་ནང་ལོགས་ལ་འཛོམས་བཞག་རྒྱུ་དེ་འདྲའི་འདྲ་བོ་ཅིག་ཁོ་རང་ཚོ་གི་གནས་སྟངས་ཁོར་ཡུག་དེ་འདྲའི་འདྲ་བོ་ཅིག་བཟོ་གི་རེད་ཡ། ཡིན་ནའི་དོན་དག་དངོས་སུ་མར་ལྡིང་ལྡིང་ལྡིང་འཛུལ་དུས་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གི་རྡོ་སྐས་ལབ་ནས་མི་འདུག་ཁོ་རང་ཚོ་གི་ཚོང་དངོས་གནས་དེ་ག་རེ་ཡོད་མེད་ཅིག་ཡོད་ར། འདི་ནང་ལོགས་འགྲེལ་བཤད་རྒྱག་གི་རེད་ཡ། ལས་ཀ་ག་རེ་མོ་ག་རེ་ཡིན་པ་ཡིན་ནའི་ཅིག་འགྲོ་སྟངས་མགོ་ནས་གཞུག་བར་དུ་དངོས་གནས་ཁོ་ར་ལབ་ཐུབ་པ་ཡིན་ན། འདི་སི་ཀེམ་ཆགས་ཀྱི་ཡོད་མ་རེད། ཁོང་ཚོ་གིས་གསལ་ལ་མ་གསལ་ལ་ལབ་ཀྱི་རེད། ཁྱོད་རང་ཟླ་བ་གཅིག་རིང་ག་ལ་ཁྱོད་རང་ལ་དེབ་འདྲ་བོ་ཀློག་བཅུག་ཁྱོད་རང་ལ་མོ་ཊི་ཝེ་ཤ་ནལ་བི་ཌི་ཡོ་འདྲ་བོ་བསྐུར་རོགས། ཨ་ནི་ཁྱོད་རང་ལ་འདྲ་མི་འདྲ་ཅིག་གི་སེམས་པ་སྣང་བ་འཁྲུལ་བཅུག་ཡ་ཞུ། སྣང་བ་རྦད་ཁོ་ར་འཁྲུལ་བཅུག་གཏིང་ནང་ལོགས་ལ་རྦད་ཁོ་ར་གཏིང་ལ་འཛུལ་བྱས་ནས་རོགས། ཁོ་རང་ཚོ་གི་མགོ་སྐོར་གཡོག་ཡ་གི་ཐབས་ཤེས་བྱེད་ཀྱི་རེད། ཨ་ནི་ཕྱི་ལོགས་ནས་མི་ལབ་དུས་སྐབས་སུ་ལ་ང་ཚོའི་ད་ང་དང་ང་ནང་བཞིན་གྱི་ད་འདི་ཡག་པོ་ཡོད་མ་རེད་ལབ་མཁན་དེ་ཚོ་ཁྱོད་རང་ལ་རྐང་པ་འཐེན་མཁན་འདྲ་བོ་ཅིག་ཁོ་རང་ཚོ་གི་དེ་འདྲའི་འདྲ་བོ་ཅིག་བཟོས་བྱེད་ཀྱི་རེད་རོ། འདི་ཡིན་དུས་སྐབས་སུ་ལ། ང་བོད་པ་ཅིག་ཡིན་དུས་སྐབས་སུ་ལ་ད་ལྟ་གི་MLM་འདི་གི་ནང་ལོགས་ལ་བོད་པ་མང་པོ་ཅིག་ཡོད་རེད། སྒོ་སྒང་ལ་བསྡད་མཁན་སུ་ཡིན་པ་རྣམ་པ་ཚོ་ག་ལ་གང་འཚམ་ཅིག་ཧ་གོ་གི་ཡོད་རེད་རོ། ཨ་ནི་ན་ནིང་འདྲ་བོ་ཆ་བཞག་ན་ཨ་ཅག་ཅིག་གིས་ང་ལ་ཚུར་མེ་སེ་ཇི་སླེབས་ཤིང་ཕྱི་རྒྱལ་ནས་རེད་ཤག་རོ། ཨ་ནི་མོ་རང་ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་ལ་ལངས་ནས་ཕྱི་རྒྱལ་ནས་ཕར་ལས་ཀ་བྱེད་ག་གསང་སྤྱོད་འགྲོ་ཡ་ད་དེ་འདྲའི་འགྲོ་གི་ཡོད་ཟེར་བ། པེ་ཤག་ཡུ་རོ་4000་5000་འདུག་བྱས་ནས་ངས་འདི་ནང་བླུགས་ཡིན་ཟེར་བ། གྲོགས་མོ་ཅིག་བརྒྱུད་ནས་ང་ལབ་སོང་། ངས་དངུལ་བླུགས་ཡིན། ད་དངུལ་ཚུར་ལེན་ག་འགྲོ་དུས་དངུལ་རག་གི་མི་འདུག་ཨ་ནི་སྒང་ལ་བསྡད་མཁན་དེ་ག་རེ་ལབ་ན། ཅིག་ཁྱོད་རང་གིས་དཀའ་ལས་རྒྱག་མ་ཐུབ་ན་ཁྱོད་རང་སྡུག་གྱོང་རེད་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་ཅིག་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། ཅིག་ལས་རྒྱུ་འབྲས་མ་བརྩི་མཁན་ཅིག་ཡོད། དེ་འདྲའི་རྐྱང་རྐྱང་ཅིག་སྒང་ལ་བསྡད་བསྡད་ཤག་རེད་བ། སོང་ཙང་ཁོ་རང་ཚོ་དངོས་གནས་དཔེ་ཡག་པོ་ཡིན་བསམ་གྱི་ཡོད་རེད། ཡིན་ནའི་ལས། འདི་ཨ་ནི་མི་ལ་མགོ་སྐོར་བཏང་ཡ་གི་ཚོང་རང་རེད་ཤག་རེད་བ། སོང་ཙང་ཨ་ནི་རྣམ་པ་ཚོ་ཚང་མ་ཅིག་གི་དེ་འདྲའི་རིགས་ཟུར་ནས་གྲོགས་པོ་གྲོགས་མོ་སྤུན་ཀྱག་དེ་ཚོ་སུ་གིས་བྱེད་ཀྱི་ལབ་ན་སོ་སོ་གི་ཡིད་ཆེས་བྱེད་ས་ཅིག་ཡོད་རེད་བ། འདི་གིས་ཁྱོད་རང་ལ་ལབ་ཀྱི་རེད་ད་རེད་བ། གཅིག་བྱས་གཅིག་སྔོན་མ་སློབ་གྲྭ་གཅིག་པ་རྒྱུན་རིང་པོ་ཁྱོད་རང་ལ་སྐད་ཆ་མ་བཤད་མཁན་མེ་སེན་ཇར་ནང་ལོགས་ལ་མཐོང་བསྡད་ཀྱི་ཡོད་རེད་བ། ལོ་བཞི་ལྔ་སྔོན་མ་ཀི་ལཱས་མེཊ་ཡོད་ཀྱི་ཡོད་ད། ཨ་ནི་འོ་དེ་ཚོ་གིས་ཁྱོད་ལ་ཅིག་ང་ལ་བི་ཛི་ནེ་སི་ཨོ་པོར་ཅུ་ནི་ཊི་ཅིག་ཡོད། ཨ་ནི་ཁྱོད་རང་འདི་ག་ལ་འཛུལ་ཡོང་པའི་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ཁོ་རང་ཚོ་གི་ཅིག་གི་མགོ་སྐོར་དེ་འདྲ་མང་པོ་ཅིག་བཏང་གི་རེད་རོ། རྣམ་པ་ཚོ་འདི་གི་རྗེས་ལ་བརྙན་ཐུང་ཅིག་གཟིགས་དང་རོ། ཁོང་ཚོ་གི་ཚོགས་འདུ་ཚོགས་དུས་སྐབས་སུ་འདི་ད་ལྟ་MLM་ག་ཅིག་ད་ལྟ་ལིག་ཕུ་ཊེཇ་འདྲ་བོ་རེད་ཤག་འདི་གི་ནང་ལོགས་ལ་ཁོང་ཚོ་སྐད་ཆ་ག་འདྲ་ག་འདྲ་འདྲ་བོ་ཅིག་བཤད་ཀྱི་འདུག་ར། འདི་རྣམ་པ་ཚོ་གཟིགས་དང་རོ། ག་ལ་གང་འཚམ་ཅིག་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། འདི་གཟིགས། ཨ་ནི་ཡང་ཚུར་རང་ཅག་ཕེབས་ཡ་དང་ང་ཚོ་འགོ་ནས་འདི་ག་ལ་སྐད་ཆ་བཤད་ཀྱི་ཡིན། हमसे एक मिस्टेक और भी हो जाती है कि जैसे भी धनंजय भाई पूछ रहे थे ना, "अरे बताओ तो कर क्या रहे हो, कुछ बिजनेस विजनेस कर रहे हो क्या?" तो हम लोग है ना एकदम फटाक से बोल देते हैं, "हाँ बिजनेस कर रहे हैं, e commerce business कर रहे हैं, बहुत बढ़िया है, Hong Kong based multi billionaire company में करने मतलब कर रहे हैं।" तो वो तुरंत ही सामने वाला बोल देता है, "अच्छा मतलब एमएलएम कर रहे हो या चैनल बिजनेस है?" वो उस तरह का हो जाता है। हाँ, बिल्कुल, बिल्कुल। तो ये हम क्या जल्दबाजी कर देते हैं। वही तो, तभी तो मैंने बोला, आप लोग ना, आप लोग ये अपलाइन क्यों बोलता है आपसे, hot, warm, cold, old क्यों बोलता है, क्यों category wise important है? आप लोग समझ ही नहीं पाते कैटेगरी क्यों बोली जाती है। ठीक है, लेट से मुझे एक और इन्फो देनी है, मान लो मुझे अंशुल, तुम मेरे क्या हो अंशुल ना, तो तुम मेरे ओए बडी टाइप, ओए बडी भी नहीं हो तुम मेरे, मतलब भाई भाई दोस्ती है, बहुत बहुत घनिष्ठ दोस्ती नहीं है, बट मैं तुम्हें इन्फो देना चाहता हूँ तुम्हें। हाँ जी, train train Anshul. Hello. Hi Anshul, how are you? अरे राजीव भाई, क्या हाल है? अरे बहुत बढ़िया यार, बहुत बढ़िया। तू बता कैसा है यार? बस बढ़िया, बहुत दिनों बाद याद किया। हाँ यार, long time, long time, बहुत दिन हो गए। और कलकत्ता में, बूढ़ा में, कलकत्ता में कहाँ पे हो? ना ना, मैं तो लखनऊ हूँ। अच्छा, लखनऊ आ गए क्या? हाँ, 2 साल हो गए। अरे यार, क्या बात है, सही है, तुम घर पहुंच गए अपने यार, हैं? अच्छा, बढ़िया। बीवी बच्चे साथ में? सब लोग बढ़िया, एकदम फैमिली साथ, फैमिली के बिना कहीं रहते नहीं। अरे वाह, अरे वाह, चलो चलो, ठीक है, ठीक है। अब मुझे तुमको इनवाइट करना है, मतलब तुमको इन्फो जा चुकी है, ठीक है? अब मैं तुमको फोन किया, मान लो, ठीक है, right? Hello, train train Anshul. हाँ भाई। अरे अंशुल, क्या कर रहा है? एकदम बढ़िया भाई, और बताओ। अच्छा सुन, बहुत इंपॉर्टेंट। हाँ, अरे अच्छा सुन, बहुत इंपॉर्टेंट है ना, मैं मीटिंग में था। अच्छा ये बता, तू 2 मिनट के लिए फ्री है क्या? तेरे से कुछ बात करनी है इमरजेंसी में। हाँ हाँ, बताओ। अच्छा सुन, अच्छा, मैंने तुझे बताया था ना कि मैं एक बिजनेस पे काम कर रहा हूँ, एक अपॉर्चुनिटी पे मैं बोला, बताया था मैंने आपको, और आपने बोला था कि हाँ, मुझे ही बताना अगर कुछ हो तो ना। अच्छा, अब तू बता, तू सच में सीरियस है कुछ करने के लिए रेडी है? हाँ, मतलब बिजनेस तो हाँ देख ही रहा हूँ यार, तो तू बताया था। अच्छा सुन, तो मेरे पास ना एक पोजीशन आई हो रही है, मैं भी एक मीटिंग में था, तो वहाँ से एक पोजीशन जनरेट हुई है पार्टनरशिप की, और जो पोजीशन है वो equal profit sharing की पार्टनरशिप पोजीशन है। और मैं ना, अगर तू बोलेगा तो मैं तेरा नाम रिकमेंड कर रहा हूँ ना। ओके, ठीक है। अगर तू बोलेगा तो बता, करना है रिकमेंड? तेरा नाम रिकमेंड करूँ वहाँ पे कि हाँ, ये तो मुझे क्या करना है सर? सुन मेरी बात, मैं तेरा नाम रिकमेंड कर रहा हूँ। अब क्या होगा ना, जब तेरा नाम रिकमेंड करूंगा ना, तो फिर उसके बाद तेरा मैं सिलेक्शन डिसीजन कराऊंगा ना, उसके बाद मैं डिसाइड करूंगा कि बिजनेस तेरे को देना कि नहीं देना, उसके लिए तेरी एक मीटिंग फिक्स करूंगा मैं। एक मेरे सीनियर पार्टनर है जो बेसिकली जो दिल्ली रहते हैं, तो he will talk to you, वो तुमसे बात करेंगे, समझाएंगे बिजनेस क्या है, कैसे होता है, क्या करना है, क्या नहीं करना है, pros and cons, everything, he will tell you each and everything, done। और इसमें करीब अप्रोक्सीमेटली 1 से 1.5 घंटा लगेगा, ठीक है? तो हम लोग टाइम फिक्स कर लेंगे कि हमें कब मिलना है, इधर we can meet physically या हम लोग जूम में बैठ लेंगे, ठीक है? और सब समझा दूंगा, ठीक है? अकॉर्डिंगली फिर I help you to take decision, मैं तेरी हेल्प करूंगा, तो डिसीजन ले, and we will start, ठीक है? अच्छा, अब इंपॉर्टेंट क्या है ना, एक पोजीशन एक ही है मेरे पास है, तो पोजीशन बहुत इंपॉर्टेंट है। तब तक काम कर, अपनी कुछ डिटेल्स मेरे को भेज दे, अपना पैन कार्ड भेज दे, आधार कार्ड भेज दे, मैं तेरे फॉर्म भेज रहा हूँ, मेरे को भेज दे, जिसमें मैं तेरा ना लेकिन मीटिंग कब करेंगे हम लोग, बता? अब तू बता, मीटिंग कब करेंगे? मेरे पास दो स्लॉट्स मिलेंगे मेरे ख्याल से, सैटरडे मिलेगा, संडे में दो स्लॉट्स मिलेंगे। आप संडे मॉर्निंग ठीक है, सैटरडे को तो रहता है तो काम रहता है। Sunday morning, Sunday morning 11 बजे ठीक रहेगा? संडे मॉर्निंग। हाँ, 11 बजे, 12 बजे। तो ठीक है, done. Sunday 11 morning I post you, मैं तुम्हें भेज दूंगा, जूम आईडी भेज दूंगा, या तो उससे कनेक्ट कर लेंगे, या फिर मैं अगर लखनऊ में मेरी मीटिंग, मैं लखनऊ अगर आया तो मैं तेरे को फिजिकली फिर हम लोग ताज मिलेंगे, ठीक है, डन? ठीक है, ठीक है। ना, ताज। मुझे ये तो बता ना भाई, क्या बिजनेस बारे में बात होगी तो क्या कुछ अपडेट तो ले लूँ मैं बिजनेस का? अपने क्वेश्चन तो तैयार करूँ बिजनेस के बारे में। हाँ, तो तुम्हें कुछ तैयार नहीं करना है, एवरीथिंग मैं तुम्हें सब समझाऊंगा, तुम्हें कुछ नहीं करना है, तुम्हें सिर्फ बैठना है, सुनना है, ठीक है? क्योंकि सारी डिटेल्स मेरे पास है और पूरी डिटेल्स जानने के लिए एटलीस्ट हमें 1-1.5 घंटा चाहिए, तो मैं तुम्हें समझाऊंगा ही सारा ना। अभी मैं तुझे आधी चीज बताऊंगा, तू भी ना अपना एनालिसिस लगेगा, ये वो यार, तू ना कंफ्यूज हो जाएगा, तो उस वाले ट्रैक में मत जाओ अंशुल। आप ऐसे करो, साथ में रहो, मतलब मैं इस तरह से आपको बताता हूँ मैं, ठीक है? इस तरह से काम करना है। ठीक है। हम लोग 11 बजे मिलते हैं, संडे मॉर्निंग 11 बजे we will meet and then we will discuss, ठीक है? मीटिंग में क्या होना, मतलब कुछ? अच्छा, मीटिंग में जब तुम आना, तो अगर तुम्हें, हाँ, मीटिंग में आना तो प्रॉपर तरीके से आना, जूम आईडी अच्छी कर लेना अपनी, राइट? और proper data network अच्छा कर लेना, और मेरे ख्याल से फॉर्मल से बैठना तो बेटर रहेगा। एंड मैं पूरी कोशिश करूंगा ये पोजीशन तेरे को जाए, किसी और को ना जाए, ठीक है? ठीक है, तुम सीरियस रहना। ये वो टाइप का तो नहीं है कुछ, नेटवर्क मार्केटिंग वाला टाइप का तो नहीं है बिजनेस? नहीं, नहीं, not at all, not at all, no network marketing, ठीक है ना? ये business system creation का है, not network marketing, ठीक है? Don't worry. तो वो जैसा मुझे एक दिन पहले बता देना, मैं पहले चल, चल, लखनऊ आ रहे हो तो फिर ठीक है, मैं आ जाऊंगा लेने, फिर पिक करने आ जाऊंगा। हाँ, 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 चल, चल, ओके, मैं बताऊंगा, ठीक है? Bye bye. Bye, take care, bye bye, okay, मिलते हैं। ཨོ་ཁེ། ལགས་སོ། རྣམ་པ་ཚོ་གིས་འདི་ནས་ག་ལ་གང་འཚམ་ཅིག་གི་མཐོང་ཡོད་ཀྱི་རེད་རོ། ཨ་ནི་ཁོ་རང་ཚོ་གི་ཛུམ་སེ་མི་ནར་འདི་གི་ནང་ལོགས་ལ་མི་ཡར་འཐེན་ཡས་ཆེད་དུ་ལ། མི་བཀུག་ཡས་ཆེད་དུ་ལ་ཁོང་ཚོ་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་རོ། ཨ་ནི་སོ་སོ་གྲོགས་པོ་རྙིང་པ་དང་དེ་ཚོ་ལ་ཕོན་བཏང་བྱས་ནས། ཨ་ནི་ང་ལ་བི་ཛི་ནེ་སི་ཨོ་པོར་ཅུ་ནི་ཊི་ཅིག་ཡོད་རེད། པར་ཊི་ནར་ག་ཅིག་སི་ལོཊ་ཅིག་སྟོང་པ་འདུག་ཟེར་རོ། ཨ་ནི་ཁྱོད་ལ་དགོས་ཡ། ཁྱོད་རང་སི་རི་ཡས་ཡིན་པས་རོ་མི་འདུག་ཨ་ནི་ཁོ་རང་ཚོ་སྐད་ཆ་བཤད་སྟངས་ཡིན་གཅིག་ནས་སེ་མི་ནར་འདི་གི་ནང་ལོགས་ལ་ལབ་ཀྱི་རེད་ད་རོ། ཀམ་པ་ནི་ཇེ་ནུ་ཝིན་དང་པྲོ་ཌག་དངོས་གནས་ཡིན་པ་ཡིན་ན། ཚོགས་འདུ་དེ་འདྲའི་ཚོགས་འདུ་སྐབས་སུ་ལ་ཅ་ལག་ངོ་སྤྲོད་བྱེད་ཀྱི་རེད་མ་གཏོགས། མི་ཕར་ཚུར་སྐད་བཏང་ཡ་རི་ཀྲུ་ཊི་བྱེད་ཀྱི་རོ། དེ་ཚོ་ཆ་ཚང་སི་ཀེམ་རང་ཆགས་ཀྱི་ཡོད་རེད། ད་ག་རེ་ལབ་ནས་མ་ལབ་ནས་རོ། སོང་ཙང་རྣམ་པ་ཚོ་འདི་ག་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད་རོ། 2024སླེབས་ཚར་བ་རེད། སོ་སོ་སོ་ལས་ཀ་བྱེད་ཀྱི་ཐབས་ཤེས་བཏང་། སོ་སོ་སོ་དཀའ་ལས་རྒྱག་ཀྱི་ཐབས་ཤེས་བཏང་། ལོ་གཉིས་གསུམ་ནང་ལོགས་ལ་བདུན་ཕྲག་བདུན་ཕྲག་ལ་འབུམ་བཞི་ལྔ་རག་གི་རེད། གཉིད་ལམ་འདི་འདི་ནས་མར་ཐོན་བྱས་ནས་རོ། དཀའ་ལས་རྒྱག་དགོས་ན་རེད། ཇ་ཅིག་བཙོང་དགོས་ན་རེད་རོ། པོ་རོ་ཊ་བཙོང་དགོས་ན་རེད། ཤ་བག་ལེབ་བཙོང་དགོས་ན་རེད་རོ། སོ་སོ་རྐང་པ་སྒང་ལ་ལངས་བྱས་ནས་དཀའ་ལས་རྒྱག་མ་གཏོགས། མི་གཞན་པ་ཅིག་གིས་དེ་འདྲས་བྱེད་དགོས། པེ་ཤག་དེ་འདྲས་བླུག་རོ། ཨ་ནི་ལོ་གསུམ་བཞིའི་རྗེས་ལ་ཁྱོད་རང་ལ་པེ་ཤག་དེ་འདྲས་མང་པོ་རག་གི་རེད། དེ་འདྲས་ཀྱི་ཅིག་གི་མགོ་སྐོར་ནང་ལོགས་ལ་མ་ཚུད་རོགས་གནང་ལབ་ནས་ངེད་ཀྱིས་དམིགས་བསལ་གྱི་འབོད་སྐུལ་རང་ཞུ་ཡོད་རོ། གཞན་པ་འཛུལ་མ་འཛུལ་འདི་འདི་གི་རྗེས་འདི་ཁྱོད་རང་རང་གིས་ཐག་ཆོད། ཁྱོད་རང་རང་གི་པེ་ཤག་རེད། ཁྱོད་རང་རང་གི་དུས་ཚོད་རེད། ཡིན་ནའི་ལས་ངེད་ཀྱིས་འགན་ཅིག་འཁྱེར་བྱས་ནས་ང་ཚོ་བོད་པ་ཕྲུ་གུ་མང་པོ་ཅིག་ཀོ་ལེཇ་ཡོང་མཁན་སྤུ་གུ་འདུག་རོ། ལས་བྱེད་ནང་ལོགས་འདུག་རོ། ད་ག་ནང་བཞིན་གྱི་འཕྲོད་བསྟེན་ནང་ལོགས་འདུག་རབ་དང་རིམ་པ་མང་པོ་ཅིག་འདི་སྒང་ལ་འཛུལ་ནས་མགོ་འཐོམས་བསྡད་ཤག་རོ། དྲང་པོ་དྲང་བཞག་ཡིན། དངུལ་བསགས་དུས་སྐབས་སུ་དཀའ་ལས་འདུག་ཨ། དེ་ནང་བཞིན་གྱི་ཨ་ནི་གཅིག་གི་དངུལ་དེ་འདྲའི་ཆུད་ཟོས་མ་བཏང་རོགས་གནང་ལབ་ནས་ངེད་ཀྱིས་འབོད་སྐུལ་ཞུ་ཡོད་རོ། སོང་ཙང་རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་སྤྱིར་བཏང་ངེད་ཀྱིས་རབ་དང་རིམ་པ་མང་པོ་བཟོས་པ་ཡིན་རོ། འདི་གི་ནང་ལོགས་ལ་དེ་རིང་འདི་གི་ནང་ལོགས་ལ་བརྙན་ཐུང་ངས་ཁ་ཁ་ཤས་ཅིག་ཕྱི་ལོགས་ནས་འཁྱེར་བྱས་ནས་རྣམ་པ་ཚོ་ལ་སྟོན་དགོས་རྒྱུ་མཚན་གཙོ་བོ་འདི། འདི་སྒང་ལ་མགོ་གཅིག་ཀི་ལེར་ཆགས་ཆེད་དུ་ཁོང་ཚོ་གི་ཚོགས་འདུ་ག་འདྲས་ཚོགས་ཀྱི་ཡོད་མེད་རོ། འདི་སྒང་ལ་ངེད་ཀྱིས་བཟོས་པ་ཡིན་རོ། ཨ་ནི་ལོ་གསར་པ་རེད། 2024། ཨ་ནི་ཚང་མ་གཅིག་གིས་སོ་སོ་རང་གིས་གཅིག་དཀའ་ལས་རྒྱག་རོགས་བྱེད་རོ། འབད་བརྩོན་བྱེད་རོགས་བྱེད་རོ། ལས་ཀ་ལ་ཤུགས་རྒྱག་རོགས་བྱེད། དཀའ་ལས་མེད་པའི་འབྲས་བུ་ཡོད་མ་རེད། ད་ཡོད་མ་རེད་ལབ་ན་འགྲིག་གི་རེད་ད། འཛམ་བུ་གླིང་འདི་གི་ནང་ལོགས་ལ་དཀའ་ལས་མེད་པའི་གནམ་ནས་ཟ་ཡ་དངུལ་ཟ་ཡ་ནི་ཡོད་མ་རེད་རོ། སོང་ཙང་སོ་སོ་གི་སྡུག་རུས་རྒྱག་རོགས་བྱེད། དཀའ་ལས་རྒྱག་རོགས་བྱེད། འདི་ནས་དངུལ་གཅིག་སྒོར་མོ་10་རག་ནས་བྲོ་བ་ལོགས་ཀ་འགོ་ཚུགས་སོང་། མི་གཞན་པ་ཅིག་ལ་མགོ་ཐོག་གཡོགས་ནས་ཁྱོད་རང་དངུལ་ཟ་ཡ་ཅིག་འདུག་བ། འདི་དངུལ་འདི་འཇུ་གི་མ་རེད། གྲོད་ཁོག་བཤལ་གྱི་རེད་ད་རོ། སོང་ཙང་ ད་ག་རང་ལབ་ཡིན་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་བསྐྱར་དུ་ཚང་མ་ལོ་ལ་Happy New Year། ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ང་དང་ངའི་ནང་མི་ཚང་མ་ནང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི། རྣམ་པ་ཚོ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། དེ་འདྲའི་རིགས་ནི་ཐག་རིང་བསྡད་རོགས་བྱེད། སོ་སོ་རང་གིས་དཀའ་ལས་རྒྱག་རོགས་བྱེད། ང་རང་ཚོ་བོད་པ་མི་འདི་མི་སྡུག་རུས་ཚ་བོ་དཀའ་ལས་རྒྱག་ཐུབ་མཁན་མི་ཅིག་ཆགས་འགྲོ་གི་རེད། ཤུགས་རྒྱག་རོགས་བྱེད་ལབ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།